ད་ལྟ་ང་ཚོ་ནད་པ་དེ་HIV པོ་སི་ཊིབ་བྱས། ཊི་བི་གི་པོ་སི་ཊིབ་ཡིན་པ་བྱས། ནད་པ་དེ་ཁོ་རང་ལྟ་བཤད་ན་ནི་ཨེ་ཌི་སི་གི་ཕུལ་བྷ་ལོན་གི་ཨེ་ཌི་སི་ད་སིམ་ཊམ་གང་མང་ཆེ་འགྲོ་བྱས། ཁ་ལ་རྨ་ཡོད་པ་བྱས། གྲོད་ཁོག་བཤལ། གཟུགས་པོ་སྐྱོ་བོ་བྱས། ཁ་ལག་ད་ང་མེད་པ་བྱས། ལེཊ་སི་ཊེཇ་སླེབས་ཡོད། ད་ལྟ་ཊི་བི་སྨན་ཟ་བཞིན་པ་རེད། འདི་མཉམ་དུ་ད་ལྟ་རྒྱ་གར་གཞུང་གི་སྨན་ད་ལྟ་ART སྨན་དེ་བཏང་བཞིན་པ་རེད། དེ་ཟེར་དུས་ཨ་ནི་ད་ལྟ་མོ་སྨན་བཅོས་བྱེད་བཞིན་པ་ཡིན། དེང་སྐབས་འཛམ་གླིང་ནང་ལ་འཕྲོད་བསྟེན་གྱི་དཀའ་ངལ་ཆེ་ཤོས་ཤིག་ནི་གཉན་ནད་རེག་དུག་གི་ནད་གཞི་དེ་རེད། ད་བར་བཅོས་ཐབས་མེད་པའི་ནད་གཞི་དེ་བོད་པའི་སྤྱི་ཚོགས་ཁྲོད་དུ་ཡང་སླེབས་ཟིན་ཡོད། ཁ་གསལ་ཤེས་རྟོགས་བྱུང་བ་ཁོ་ནར་བོད་མི་66ལ་ནད་གཞི་འདི་ཕོག་ཡོད་པ་དང་། འདི་ང་ཚོའི་སྤྱི་ཚོགས་ལ་གདོང་ལེན་བྱ་གཞི་དང་ཉེན་ཚབས་ཆེན་པོ་ཞིག་ཀྱང་ཆགས་ཡོད། ཛ་དྲག་ཆེ་ཤོས་ནི་ནད་གཞི་དེ་ཁྱབ་གདལ་སྔོན་འགོག་བྱ་རྒྱུ་དེ་རེད། དེར་བརྟེན་ཚང་མས་ནུས་པ་གཅིག་ཏུ་སྤུངས་ནས་གཉན་ནད་རེག་དུག་གི་ནད་གཞིའི་སྐོར་དྲིལ་བསྒྲགས་དང་གཞི་རིམ་མང་ཚོགས་ཁྲོད་གོ་རྟོགས་སྤེལ་རྒྱུ་དེ་རེད། ཚང་མས་མཉམ་རུབ་བྱ་རྒྱུ་དེ་རེད། HIV ཨེ་ཌི་སི་ན་ཚ་འདི་ཉེན་ཚབས་ཆེན་པོ་ཞེ་དྲག་རེད། འདི་ལ་ང་ཚོ་བཀག་སྡོམ་བྱེད་ཡ་ག་འདྲས་བྱེད་དགོས་ཀྱི་འདུག་ཚང་མས་སྤྱི་ཚོགས་ནས་དོ་སྣང་གནང་ཡ་གལ་ཆེན་པོ་ཞེ་དྲག་རེད། ནད་གཞི་འདི་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཉིན་རེ་ཉིན་རེ་འཕེལ་འགྲོ་གི་ཡོད་པ་འདི་གསལ་པོ་རེད་ཤག་བྱས་ཙང་ཚང་མའི་ངོས་ནས་མཉམ་རུབ་ཐོག་ནས་ནད་གཞི་འདིའི་ཐོག་ལ་གདོང་ལེན་གནང་ཡ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཤག་ན་ཚ་འདི་མི་སུ་ཡིན་ནའི་འགོས་སྲིད་པ་རེད། དེའི་རྐྱེན་པས་ཨ་ནི་ང་ཚོ་ཚང་མ་ལ་འདི་ཉེན་ཁ་ཡོད་ཙང་ཨ་ནི་ན་ཚ་འདི་འགོས་སྟངས་འགོས་ལུགས་དང་ཁྱབ་སྟངས་སྐོར་ལ་ང་ཚོ་ཚང་མས་ཐུགས་སྣང་དང་མཁྱེན་རྟོགས་ཅིག་མ་བྱུང་བ་ཡིན་ན་ཨ་ནི་ང་ཚོ་ཚང་མ་ཉེན་ཁའི་ནང་ལ་ལྷུང་བསྡད་ཡོད་རེད། དམིགས་བསལ་གྱིས་ང་ཚོ་ནད་གཞི་མནར་བསྡད་མཁན་མི་ཚོ་ཁོ་རང་ཚོ་སྤྱི་ཚོགས་ནང་ལ་མཐོང་ཆུང་ཁྱད་བསད་མ་བྱས་ང་ཚོ་ཡར་ཁས་ལེན་བྱས་ཕྱར་གྲུ་མཉམ་འདེགས་ཐོག་ནས་གལ་སྲིད་ང་ཚོ་ལས་ཀ་བྱེད་ཐུབ་ན་ང་ཚོ་སྤྱི་ཚོགས་དེ་ཁོ་རང་ནས་ནད་གཞི་འདི་རྩ་མེད་བཟོ་ཐུབ་ཡག་གི་རེ་བ་ཅིག་ཡོད་རེད། ང་ཚོའི་འཐབ་རྩོད་འདི་སྤྱི་ཚོགས་བཙན་པོ་ཞིག་དང་མི་མང་རྣམས་འཕྲོད་བསྟེན་བཟང་པོའི་འོག་གནས་ཐུབ་རྒྱུ་དེ་རེད། གཉན་ནད་རེག་དུག་འགྲོ་བ་མིའི་རིགས་ཀྱི་ནད་ཡམས་སྡུག་ཤོས་འདི་རེད། སུ་གཅིག་ཐར་པ་མ་བཏང་བར་ཁུ་སིམ་སིམ་ངང་གསོད་མཁན་ཞིག་རེད། ད་བར་འཛམ་གླིང་ཁྱོན་ལ་མི་མང་ས་ཡ་30ལྷག་ནད་གཞི་འདིའི་རྐྱེན་པས་འདས་ཟིན་ཡོད། དེ་ནི་འཛམ་གླིང་ནང་དམག་འཁྲུག་འོག་འདས་གྲོངས་ཕྱིན་པའི་གྲངས་འབོར་ལས་མང་བ་རེད། ཡིན་ནའི་སུས་ཀྱང་འདིའི་ཆེད་གོ་བསྡུར་དང་དོ་སྣང་དེ་ཙམ་བྱེད་ཀྱི་མེད། གཉན་ནད་རེག་དུག་གི་ནད་གཞི་འདི་ཐོག་མར་ཕྱི་ལོ་1970འི་ནང་དབུས་ཨ་ཧྥེ་རི་ཀ་དང་ཀེ་རེ་པི་ཡན་ཁུལ་ནས་བྱུང་བ་ཞིག་རེད། ད་ཆ་འཛམ་གླིང་ཡོངས་ལ་ཁྱབ་ཟིན་ཡོད། དམིགས་བསལ་ཡར་ཐོན་འགྲོ་བཞིན་ཡོད་པའི་རྒྱལ་ཁབ་ནང་གི་དབུལ་པོ་དང་དབྱེ་འབྱེད་འོག་གནས་མཁན་ཚོའི་ཁྲོད་ཁྱབ་བཞིན་ཡོད། རྒྱ་གར་ནང་ལ་གཉན་ནད་རེག་དུག་གི་ནད་པ་ས་ཡ་2.4ལྷག་ཡོད་པས། འཛམ་གླིང་ནང་ལ་ལྷོ་ཨ་ཧྥེ་རི་ཀ་དང་ནཱི་ཇེ་རི་ཡ་གཉིས་ཀྱི་རྗེས་ཨང་གསུམ་པར་སླེབས་ཀྱི་ཡོད། འདིས་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་དམིགས་བསལ་ཉེན་ཚབས་ཤིག་ཆགས་ཀྱི་རེད། རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་ཆེ་ཁག་ཅིག་རྒྱ་གར་ལྷོ་ཕྱོགས་ནང་ལ་ཡོད་པ་དང་། དེ་ཡང་རྒྱ་གར་ནང་གཉན་ནད་རེག་དུག་གི་ནད་གཞིའི་གྲངས་ཚད་མཐོ་ས། ཀར་ན་ཊ་ཀ། ཏ་མིལ་ན་ཌུ། ལྡི་ལི། མེ་གྷ་ལ་ཡ། ཨ་རུ་ན་ཅལ་པྲ་དེཤ་བཅས་སུ་ཡོད་སྟབས་ཉེན་ཚབས་ཆེན་པོ་ཡོད་ངེས་རེད། འདས་པའི་ལོ་ཤས་ནང་རྒྱ་གར་ནང་གཉན་ནད་རེག་དུག་གི་ནད་གཞི་ཤུགས་དྲག་ཆེན་པོས་གདོང་ལེན་བྱེད་ཡུན་རིང་། བོད་མིའི་སྤྱི་ཚོགས་ཁྲོད་ཕྱི་ལོ་1990གོ་གྲངས་ཀྱི་ལོ་སྟོད་དུ། ནད་པ་ཐོག་མར་ངོས་འཛིན་གྱིས་ནད་གཞི་འདི་གསར་དུ་སླེབས་པ་ཞིག་ཆགས་ཡོད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་གཞི་བཟུང་བྱས་པ་ཡིན་ན། དུས་དེ་ནས་བཟུང་འདས་པའི་ལོ་ངོ་བཅུ་ཕྲག་གཉིས་ཀྱི་ནང་ནད་གཞི་ཕོག་པ་130ལྷག་བྱུང་ཡོད། དེ་ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལ་རྒྱ་གར་ནང་ལ་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་འདི་མི་འབོར་ག་གེ་མང་པོ་མ་རེད། མི་འབོར་མང་པོ་མིན་པའི་སྒང་ལ་ཡ་ཨ་ནི་ད་ལྟའི་གི་གཉན་ནད་རེག་དུག་གི་ནད་པ་འདི་ག་དེ་ཞེ་དྲག་མང་པོ་ཅིག་ངས་ངོས་འཛིན་བྱས་ཏེ་ཞེ་དྲག་མང་པོ་ཅིག་ལ་ངོས་འཛིན་བྱས། བརྒྱ་ཆ་ལ་བཀོད་པ་ཡིན་པ་ཡིན་ན་སྤྱིར་བཏང་གཅིག་གཉིས་གསུམ་ཟེར་གྲངས་ཀ་བརྒྱབ་པ་ཡིན་ན་ཁོ་ག་ཡེ་མང་པོ་མ་རེད། ཡིན་ན་བརྒྱ་ཆ་ལ་ཆ་བགོས་བྱས་ཡོང་དུས་ག་ལ་ཡང་མང་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་འདི་ཐོག་མར་ག་འདྲ་བྱུང་བ་རེད། ནད་འབུ་འདི་བོད་མིའི་སྤྱི་ཚོགས་ནང་ལ་ག་འདྲ་སླེབས་པ་རེད་ཞུས་ན། མཁས་པ་ཚོས་བཙན་བྱོལ་བོད་མི་83%ཉེན་ཚབས་ཆེ་བའི་ཁྱབ་ཁོངས་སུ་སླེབས་གཞི་གཅིག་ནི། འགྲུལ་བཞུད་ཡང་ཡང་བརྒྱབ་མཁན་ཡིན་པའི་དབང་གིས་ཡིན་སྐོར་འགྲེལ་བརྗོད་གནང་གི་འདུག་བལ་གོས་འཚོང་མཁན་ཡིན་ཡང་རུང་། མཐོ་སློབ་ཏུ་སློབ་སྦྱོང་བྱེད་མཁན་སློབ་མ་དང་། རྒྱལ་སའི་ནང་ལ་ལས་ཀ་བྱེད་མཁན་ཡིན་ཡང་རུང་། ཚང་མ་འགྱུར་ལྡོག་ཆེ་བའི་ཁྲ་ཁྲ་སིང་སིང་གི་སྤྱི་ཚོགས་ནང་། སོ་སོའི་ནང་མི་ནས་ཟླ་ཤས་ཁ་བྲལ་ནས་གནས་ཀྱི་ཡོད་དུས། རྨོངས་པ་དང་གོ་རྟོགས་ཞན་པ། དེ་བཞིན་གྲོགས་པོ་ངན་པ་འཕྲད་པ་དང་ཉམས་མྱོང་ཞན་པོ་སོགས་ལ་བརྟེན་ནས་རེད། ནོར་འཁྲུལ་ཕྱི་ཕྱོགས་སུ་ཤོར་ཡང་། མཐའ་མ་མྱངས་མཁན་ནི་སོ་སོའི་ནང་མི་བུ་ཕྲུག་རྣམས་རེད། སྐལ་བཟང་ལྷ་མོར་གཉན་ནད་རེག་དུག་གི་ནད་གཞི་དེ་ཁོ་མོའི་བཟའ་ཟླའི་ས་ནས་འགོས་པ་རེད། ཁོང་ལ་ནད་གཞི་དེ་ཡོད་པ་ར་འཕྲོད་བྱུང་ནས། ལོ་2ཀྱི་རྗེས་འདས་གྲོངས་སུ་ཕྱིན་པ་རེད། སྐབས་དེར་བཟའ་ཟླ་དང་ཕྲུ་གུ་བཞི་ལྷག་པ་རེད། 1997གྱི་ཨ་ནི་སྤྱི་ཟླ་དང་པོ་ནང་ལ་ཨ་ནི་ཁྱོ་ག་ན་ཤག་ར། སྨན་ཁང་ནང་ལ་ཨེ་འདྲ་འགྲོ་བྱས་ཤག་ཨ་ནི་ང་རང་ད་སྤྱི་བཏང་ནས་ལོན་སྐྱེལ་མཁན་འགྲོ་དང་ཨེ་འདྲ་གས་རག་མ་སོང་། ཨ་ནི་ང་རང་སྤྱི་ཟླ་5པ་ནང་ལ་ཡར་ཐུག་ག་ཤོག་ལབ་ནས་སྐད་བཏང་། འདི་སྐབས་ང་འགྲོ་དུས་ཙམ་པ་ཨ་ནི་ཁོ་HIVནད་པ་རེད། ཨ་ནི་ང་རང་གི་ལམ་སང་ཕྱིན་ནས་ང་རང་གི་ད་ག་རང་སྨན་ཁང་ནང་ལོགས་ལ་ཅེག་ཕྱིན་ཡིན་ར། ང་རང་ལ་གི་ད་ག་རང་ཐོན་སོང་ཙི། སྐལ་བཟང་འདྲ་བའི་ནད་པ་80%ར་ནད་འབུ་དེ་ནད་པ་ཞིག་དང་ལུས་འབྲེལ་བྱུང་བའི་རྐྱེན་གྱིས་འགོས་ཡོད། HIVན་ཚ་དེ་མང་ཆེ་ཨ་ནི་ལོ་གཞོན་པ་དེ་ཨ་ནི་ཤུགས་ཆེ། Case detection དེ་ལོ་མང་ཆེ་འགྲོ་ཅིག་ད་ལོ་15ནས་40 30 35 40བར་ལ་ཡོད་རེད། ད་འདི་ནང་ལ་ཨ་ནི་ང་ཚོ་ད་ལྟ་བརྒྱུད་ལམ་གཙོ་བོ་དེ་HIVན་ཚ་བརྒྱུད་ལམ་གཙོ་བོ་དེ་ད་ཕོ་མོ་གཉིས་ལུས་འབྲེལ་བྱས་ཏེ་བརྒྱུད་ལམ་དེ་གཙོ་བོ་ཆགས་བཞག་ཡོད། ལུས་འབྲེལ་ལས་ལྷག་པར་དེང་སྐབས་བོད་པའི་སྤྱི་ཚོགས་ཁྲོད་ཀྱི་ན་གཞོན་ལས་མེད་ཚོའི་དབར་དར་སྤེལ་ཤུགས་ཆེ་འགྲོ་བཞིན་པ་གཅིག་ནི། མྱོས་རྫས་བེད་སྤྱོད་བྱེད་མཁན་གྱི་ཁབ་སོགས་གཡར་རེས་གཏང་རྒྱུ་དེ་རེད། འདི་ནི་ནད་གཞི་ཁྱབ་གདལ་བཏང་མཁན་གྱི་རྒྱུ་རྐྱེན་གཙོ་གྲས་ཤིག་རེད། བོད་པའི་སྤྱི་ཚོགས་ཁྲོད་ཀྱི་གཉན་ནད་རེག་དུག་ཕོག་པའི་8། དུག་རྫས་ཁབ་བརྒྱབ་པའི་རྐྱེན་གྱིས་རེད། གཞན་ཡང་ཁྲག་ལེན་པ་དང་། ཕྲུ་གུ་དམར་འབྱར་ལ་ཨ་མའི་ཁྲོད་ནས་འགོས་པའི་གནས་སྟངས་ཀྱང་ཡོད། བུད་མེད་ཨ་ནི་ཁོག་པའི་ནང་སྤུ་གུ་ཆགས་བསྡད་ཡོད་མཁན་དེ་ཚོ་ཚང་མ་HIV་ཊེསི་བྱེད་དགོས་ཡ་དེ་ངེས་པར་དུ་རེད། གང་ཡིན་ཟེར་ན་ཁ་ཤས་ཀྱིས་ཡང་ཊེསི་གནང་གི་མེད་པ་འདྲ། དེ་ཡིན་དུས་ག་ནས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས་ཡ་གཅིག་འབོད་སྐུལ་ཞུ་གི་ཡིན། ཚང་མས་མཁྱེན་དགོས་རྒྱུ་གཙོ་བོ་ཞིག་ནི། གཉན་ནད་རེག་དུག་གི་ནད་གཞི་དེ་ན་ཚ་གཞན་དང་མི་འདྲ་བར་ལོ་མང་རིང་རྟགས་མཚན་གང་ཡང་མ་སྟོན་པར་གཟུགས་པོའི་ནང་ལ་གནས་ཐུབ་ཀྱི་ཡོད། དུས་ཡུན་འདིའི་རིང་ནད་འབུ་ཡོད་པའི་གང་ཟག་ཚོས་ནད་དེ་མི་གཞན་ལ་མ་ཤེས་པར་འགོས་ཀྱི་ཡོད་པ་རེད། ཡུན་རིང་མ་སོང་བར་ནད་འབུ་དེས་མིའི་གཟུགས་པོའི་ནང་ནད་འགོག་གི་ནུས་པ་རྩ་མེད་བཟོ་གི་ཡོད་པ་རེད། ང་ཚོ་ཚང་མས་HIVཞེས་པའི་ནད་འབུ་དེས་ང་ཚོའི་གཟུགས་པོའི་ནང་འཛུལ་ནས་དབང་པོ་རྣམས་ལ་སྐྱོན་ཆག་ག་འདྲ་བཟོ་གི་ཡོད་མེད་གཟིགས་རོགས། HIVཞེས་པའི་ནད་འབུ་དེ་གཟུགས་པོའི་ནང་ལ་སླེབས་པའི་རྗེས། དེ་ཡིས་CD4་cellsའམ། ཡང་ན་T་cellsཞེས་པ་གཟུགས་པོའི་ནད་འགོག་གི་མ་ལག་ནང་ལ་ཡོད་པ་རྣམས་རྩ་མེད་བཟོ་གི་ཡོད། T་cellsནང་HIVནད་འབུ་དེས་གཟུགས་པོའི་DNAའམ། ཡང་ན་ནད་འབུ་དེ་ཇེ་མང་བཏང་མཁན་གྱི་genetic forceགི་ཆ་ཤས་ཆགས་ཀྱི་ཡོད། དེས་གཟུགས་པོའི་སྔོན་འགོག་གི་ནུས་པ་ཉམས་ནས་གཉན་ཁ་གང་ལ་ཡང་གདོང་ལེན་བྱ་མ་ཐུབ་པའི་རྐྱེན་གྱིས་ནད་གཞི་འདྲ་མིན་འགོས་ཀྱི་ཡོད། ཕྱི་ལོ་1990 འགོ་གྲངས་ཀྱི་ལོ་སྟོད་དུ་ནད་གཞི་ཕོག་པ་ར་འཕྲོད་བྱུང་བའི་བོད་མི་ཞིག་ནས་ད་ཆ་ཤེས་རྟོགས་བྱུང་བའི་གནས་ཚུལ་130ལྷག་སླེབས་ཡོད་པ་མ་ཟད། དེ་ཡང་ནད་འབུ་ཡོད་མཁན་དང་གཉན་ནད་རེག་དུག་ཡོད་མཁན་བཙན་བྱོལ་བོད་མིའི་གཞིས་ཆགས་ཚང་མའི་ནང་ལ་སླེབས་ཟིན་ཡོད། ཁག་ཅིག་གིས་ནད་གཞི་དེ་ནད་ཡམས་ལ་ངོས་འཛིན་གྱིས་གྲངས་འབོར་འདི་ལས་མང་བ་ཡོད་པའི་ཚོད་དཔག་ཀྱང་གནང་མཁན་ཡོད། སྤྱི་ཚོགས་ཁྲོད་ལ་ནད་གཞི་དེ་ཧ་ལམ་ད་རྦད་འཛུལ་ཚར་བ་འདྲ་ཞིག་རེད། ང་རང་ཚོ་ད་ལྟ་ཡིག་ཚང་ངོས་ད་ཅིག་ས་གནས་མང་པོ་ཅིག་ལ་HIV་AIDSནད་གཞི་གི་སྐོར་ལས་འགུལ་སྤེལ་གར་འགྲོ་དུས་མང་པོ་ཅིག་སླེབས་ཀྱི་འདུག་ས་གནས་ཧ་ལམ་བོད་པའི་གཞིས་ཆགས་ད་མི་འདུག་ལབ་ནའི་འགྲིག་ཤག་རེད་བ། ས་གནས་ག་པར་འགྲོ་ནའི་HIVནད་གཞི་མནར་བསྡད་མཁན་གྲངས་ཉུང་མེད་པ་ཅིག་ནད་པ་ཅིག་ཐོན་བསྡད་ཡོད། འདི་ལབ་དུས་ང་ཚོའི་སྤྱི་ཚོགས་ནང་ལ་ད་ཧ་ལམ་ནད་གཞི་འདི་འཛུལ་བྱས་ད་ཛ་དྲག་གི་གནས་སྟངས་ཅིག་ད་ལྟ་འདུག་ཆགས་བསྡད་ཤག་སེམས་སྐྱོ་བའི་གནས་ཚུལ་ཞིག་ལ། ནད་འབུ་དང་ནད་གཞི་ཕོག་པའི་མི་སྣ་60%ལྷག་ལོ་30ནས་50བར་གྱི་དར་མ་རྣམས་རེད། དེ་དག་སྤྱི་ཚོགས་ཀྱི་བླ་སྲོག་ཆགས་ཀྱི་ཡོད། འདི་སོང་ཙང་དེས་སྤྱི་ཚོགས་ཀྱི་དཔལ་འབྱོར་དང་ཆབ་སྲིད་ལ་དོ་ཕོག་ དེ་བཞིན་སྤྱི་ཚོགས་རང་རྩ་གཏོར་བཏང་སྲིད་པ་རེད། དམིགས་བསལ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་འདི་འཐབ་རྩོད་བྱེད་མཁན་གྱི་སྤྱི་ཚོགས་ཅིག་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་ལ་ཡ་ཨ་ནི་མཉམ་ཞུགས་བྱེད་བསྡད་མཁན་འདི་འདྲས་ཅིག་གི་ཨ་ནི་ད་ང་ཚོ་ཅིག་གི་སྤྱི་ཚོགས་ཅིག་ཆགས་ཡོང་དུས་ནད་གཞི་འདི་གིས་ང་རང་ཚོ་མི་འཕྲོ་བརླག་བཏང་བསྡད་ཡོད་རེད། ལོ་50 60་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་དབུས་པའི་བཙན་བྱོལ་བོད་གཞུང་གིས་མི་འཛུགས་སྐྲུན་བྱེད་ཡག་འབད་བརྩོན་བྱས་བསྡད་ཡོད་རེད། འཕྲོད་བསྟེན་ཐོག་ནས་རེད། སློབ་སྦྱོང་ཐོག་ནས་རེད། ཤེས་ཡོན་ཐོག་ནས་ཉམས་མྱོང་ཐོག་ནས་འཛུགས་སྐྲུན་བྱེད་ཀྱི་ཡོད་རེད། ནད་གཞི་འདི་ལྟ་བུ་འདི་གིས་མི་རིགས་ཁོ་རང་རྩ་བརླག་འགྲོ་ཡག་གི་ཉེན་ཁ་ཅིག་བཟོས་ཡོང་དུས། ནད་གཞི་འདི་ང་ཚོའི་གི་རྒྱལ་ཁབ་དང་མི་རིགས་དང་ཐད་ཀར་འབྲེལ་བ་ཡོད་པ་ཅིག་མི་རིགས་ཁོ་རང་ལ་ཡང་གནོད་ཚབས་བྱེད་ཀྱི་ཡོད་པ། འཐབ་རྩོད་ལ་གནོད་ཀྱི་ཡོད་པ་དང་མ་འོངས་པ་ཉེན་ཁ་ཅིག་བཟོ་གི་ཡོད་པ་འདི་ནད་གཞི་འདི་ནད་གཞི་གཞན་པ་ལས་ལྷག་ཅིག་ད་ཁྱབ་ཚད་ཀྱི་ནུས་པ་ཐོག་ནས་ང་ཚོ་ལ་ཡང་ཉེན་ཁ་ཅིག་འདུག་ཡིན་ན་ཡང་འཛམ་གླིང་ཡོངས་ནས་ནད་གཞི་འདི་བཅོས་ཐབས་ཤིག་འཚོལ་མུས་རེད། HIV ནད་འབུ་ཡོད་མཁན་རྣམས་དངངས་འཚབ་གནང་དགོས་མ་རེད། དེང་སྐབས་ནད་འབུ་འདི་ཁྱབ་ནས་དངོས་སུ་གཉན་ནད་རེག་དུག་གི་ནད་གཞིར་མ་གྱུར་བའི་སྨན་ཡོད་རེད། ཧཱར་ཊའམ། Highly Active Antiretroviral Therapy ཞེས་པའི་སྨན་དེ་དག་གིས་HIV ནད་འབུ་འདི་སྟངས་འཛིན་བྱས་ནས། ནད་འབུ་ཡོད་པའི་མི་དེར་མི་གཞན་ལྟར་མི་ཚེ་སྐྱེལ་ཐུབ་ཀྱི་ཡོད། དེང་སང་HIV ལ་སྨན་བཅོས་ཐོན་གསར་པ་དེ་ཚོ་ཧ་ལས་པ་ནུས་པ་ཆེན་པོ་ཡོད་རེད། དེ་ཡིན་དུས་ཀ་ནས་འདིའི་ནང་ལ་སྨན་རིགས་ཁ་ཤས་ཤིག་སྡེབ་གཅིག་ལ་བཏང་གི་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་འདི་སྨན་བཅོས་འདི་བྱས་པ་ཡིན་ན། ན་བཞིན་པ་ཡིན་ནའི་ཨ་ནི་གཟུགས་པོའི་བབ་དེ་ཡར་རྒྱས་ཕྱིན་རྗེས་ཨ་ནི་ཧ་ལམ་ནོར་མལ་ནང་བཞིན་ཅིག་གི་སྔར་རྒྱུན་ནང་བཞིན་གཟུགས་པོ་ཨ་ནི་བདེ་པོ་ཆགས་ཡག་གི་ཨ་ནི་ནུས་པ་ཡོད་དུས་ཀ་ནས་ཡིན་གཅིག་མིན་གཅིག་སྨན་བཅོས་དེ་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་ཆ་འཕྲལ་དུ་བྱེད་དགོས་ངེས་ཤིག་ནི། ནད་གཞིར་གདོང་ལེན་བྱ་རྒྱུ་དེ་རེད། སྤྱི་ཚོགས་ཁྲོད་གོ་རྟོགས་གོང་འཕེལ་གྱིས་ཕྱི་མ་དྲགས་གོང་ནད་གཞི་དེ་གདོང་ལེན་བྱ་དགོས། དམིགས་ཡུལ་འདི་བཟུང་སྟེ་འཕྲོད་བསྟེན་ལས་ཁུངས་ནས་གཉན་ནད་རེག་དུག་དང་HIV ནད་འབུའི་སྐོར་ཟབ་སྦྱོང་དང་ལས་འགུལ་སོགས་བརྒྱུད་གོ་རྟོགས་སྤེལ་རྒྱུར་སྡེ་ཚན་ཆེད་འཛུགས་ཀྱང་གནང་ཡོད་པ་རེད། Always carry a condom with you, man or woman. རྒྱ་བལ་ནང་ལ་ཡོད་པའི་སྨན་ཁང་ཆེ་བ་བདུན་དང་ཡན་ལག་སྨན་ཁང་47བརྒྱུད། གཉན་ནད་རེག་དུག་གི་ནད་པ་དང་ནད་འབུ་ཡོད་མཁན་ཚོར་རྒྱབ་སྐྱོར་དང་མཐུན་འགྱུར་ཡང་གནང་གི་ཡོད་པ་དང་། དེ་དག་ལ་བརྟེན་ནས་ནད་པ་ཁག་ཅིག་ནད་འབུ་ཡོད་པ་ཤེས་རྟོགས་བྱུང་ནས་ལོ་ངོ་16སོང་བའི་རྗེས་ལ་ཡང་མི་ཚེ་བཟང་པོ་ཞིག་སྐྱེལ་བཞིན་ཡོད་པ་རེད། ཨེ་ཙི་ནད་ན་ཚ་ཕུང་བསྡད་པ་འདི་གྱད་ལ་ཡིན་པ་ཡིན་ན་ཡང་འདི་ཚོའི་ཐོག་ལ་ཡིན་པ་ན་ཡང་སྨན་འདི་མི་རྒྱ་གར་གཞུང་སྨན་ཁང་ནས་ཡང་ཁོ་རིན་མེད་ལ་ཐོན་རྒྱུ་ཡོད་རེད། ཡིན་ན་སྨན་འདི་ཕར་ལེན་ག་འགྲོ་ཡས་རེད། ད་ག་ནང་བཞིན་དུས་དུས་ལ་ཡང་བརྟག་དཔྱད་བྱེད་ཡས་རེད། དེ་གྱད་འདི་ཐོག་ལ་ཡང་འཕྲོད་བསྟེན་ལས་ཁུངས་ཀྱི་ཆ་ཚང་ཨ་ནི་ལམ་གྲོན་དང་ཨ་ནི་ད་ག་ནང་བཞིན་ནད་གཡོག་ཁྲིད་དགོས་ཀྱི་ཡིན་ན་དེ་ཚོ་ལ་ཡང་མཐུན་འགྱུར་གནང་ཡས་དེ་འཕྲོད་བསྟེན་ལས་ཁུངས་ཀྱི་འགན་འདུག་ཟེར་བྱས་ལེན་གྱི་ཡོད་རེད། རྒྱ་གར་གྲོང་ཁྱེར་བསྟན་ལ་འགྲོ་དུས་ནི་ན་ཚ་དེ་ན་ནས་ལོ་30 40དེ་ཉིད་ཡོད་རེད། ཀེན་སར་ན་ཚ་ན་ནས་ལོ་གཅིག་ནང་ལ་ཤི་དེ་ཉག་དེ་ན་ཚ་ན་ནས་ལོ་30 40ལས་མི་ག་ཡི་གུ་བྱིང་མ་རེད། ཁ་ལག་ཟ་རྒྱུའི་སྐོར་ལ་ག་ཡི་གུ་ཞིག་ངས་གནད་འགག་ཡོད་མ་རེད། སྨན་རེད་ཟེར་ཏེ་ཁྱེད་རང་ཏག་ཏག་ཟ་ན་ཨ་ནི་འཕྲོད་བསྟེན་ལ་ཚང་མ་ལ་འདི་བྱེད་ཀྱི་རེད། ཡིན་ནའི་དང་པོ་དེ་ལ་སྨན་དང་སྨན་ཆུ་ཚོད་12 12བརྒྱབ་བཞག་ནས་ཡིན་གཅིག་མིན་གཅིག་དུས་ཚོད་ལ་ཟ་དགོས་རེད་གསུངས་སོང་། ང་ཆུ་ཚོད་12 12བར་དུ་ལ་ཕྲུ་གུ་དེ་ཚོ་ཆུ་ཚོད་8པ་ལ་སྤྲད་མིན་སྤྲད་ནས། དེ་ང་རང་ཆུ་ཚོད་10པ་ལ་མ་གཏོགས་ནང་གི་ལས་ཀ་དང་ག་རེ་ཡིན་ན་སྟབས་མ་བདེ་ནས་ང་རང་ཆུ་ཚོད་10པ་སྤྲད་མིན་ཏག་ཏག་ལ་ཟ་བྱིན། དེ་ནས་སྔོན་མ་ནས་ད་ལྟ་བར་དུ་ལ་CD4དེ་300ཙམ་ཟས་པ་དང་པོ་ང་ཚོ་CD4་240མ་གཏོགས་ཡོད་མ་རེད། དེང་སང་580འདུག་ལ་ཡོད་རེད། ཨ་ནི་པར་སེན་ཊེཇ་དེ་222 27འདྲ་གང་སླེབས་ཡོད་དེང་སང་། ཨ་ནི་ད་ཨེམ་ཆི་གིས་དེ་འདྲ་མུ་མཐུད་ནས་ཟ་དང་ཨ་ནི་སྨན་ཤུགས་ཆུང་དུ་བཏང་དགོས། ཨ་ནི་ཤུགས་ཆེན་པོ་དེ་ཟ་དགོས་ཡ་ཡོད་མ་རེད། ནས་CD4ཡག་པོ་འཕར་བཞག་སོང་ནས། ཡིན་ན་ཡང་ད་དུང་ང་ཚོའི་སྤྱི་ཚོགས་ནང་HIV ནད་འབུ་ཡོད་པ་ར་འཕྲོད་བྱུང་བའི་རྗེས་སུ་ཡང་སྨན་བཅོས་ཀྱི་མཐུན་རྐྱེན་མ་ལེན་པར་སོ་སོའི་གཟུགས་གཞི་ཙམ་གྱིས་མ་ཟད་ནང་མི་སྤུན་མཆེད་བཅས་ལ་ཡང་དཀའ་སྡུག་ཚད་མེད་སྤྲད་མཁན་ཡང་ཡོད་པ་རེད། དེ་དག་གཙོ་བོ་སྤྱི་ཚོགས་ཀྱིས་ངོས་ལེན་མ་བྱས་པའི་ལྟ་སྟངས་ཞན་པ་དེར་ཐུག་ཡོད་པ་རེད། སྤྱིར་བཏང་གི་ར་དང་པོ་ན་ཚ་དེ་ཐོན་དུས་ར། ད་ན་ཚ་དེ་ག་རེ་ཡིན་མིན་ང་ཚོ་མགོ་ཚོས་གོ་མ་ར། འདི་ག་སྐད་དངངས་སྐྲག་འདྲ་བོ་སྐྱེས་མ་སོང་ར། རྗེས་ལ་ང་ཚོ་ཧ་གོ་དུས་ཙམ་པ་ར་ཨ་ནི་གཅིག་དངངས་སྐྲག་འདྲ་བོ་དང་ཨ་ནི་མི་དཀྱིལ་ལ་འགྲོ་དུས་ཀྱི་ཨ་ནི་མི་མང་དེ་ཚོ་ཧང་སང་མདོག་ཁ་པོ་ལྟ་ཡ་འདྲ་བོ་དང་ཨ་ནི་རྒྱབ་ལོགས་ལ་ཨ་ནི་མོ་ཨེ་ལས་ལ་འགྲེལ་བཤད་རྒྱག་ཡ་འདྲ་བོ་དང་ཨ་འདྲ་ཆགས་ཀྱི་འདུག་ཨ་ནི་ཁག་པོ་དཔེ་ཆགས་ཀྱི་འདུག་ཨ་ནི་ཚོགས་འདུ་དང་དེ་འདྲའི་འགྲོ་བ་འདྲ་བྱས་ན་ཨ་ནི་སོ་སོ་གཡས་གཡོན་དེ་ཚོ་ལམ་སང་གཅིག་ནས་མར་ཡར་ལངས་ནས་འགྲོ་ཤེས་ཀྱི་འདུག་ང་ཚོ་ལ་སྟོང་པ་འདྲ་བོ་བཞག་ཨེ་འདྲ་བྱེད་ཀྱི་འདུག་ར། ནི་ང་ཚོ་དཀའ་ངལ་དཔེ་འཕྲད་འདུག་དེ་འདྲ་བྱས་ན། འཕྲོད་བསྟེན་ལས་ཁུངས་དང་ཁྱབ་ཁོངས་བོད་ཀྱི་སྨན་རྩིས་ཁང་། བདེ་ལེགས་སྨན་ཁང་དང་གདམ་ག་བྱས་ནས། ལོ་འཁོར་མོའི་རིང་བོད་མིའི་གནས་སྡོད་གཞིས་ཆགས་དང་སློབ་གྲྭ་ཁག་ཏུ་ཟབ་སྦྱོང་དང་ལམ་སྟོན་རིམ་པ་གནང་བར་བརྟེན། དེང་སྐབས་མོན་གྷོ་འདོད་རྒུ་གླིང་དུ་མངོན་གསལ་དོད་པོའི་ཡར་རྒྱས་ཀྱང་ཕྱིན་ཡོད། འཕྲོད་བསྟེན་ལས་ཁུངས་དང་གཞུང་འབྲེལ་མིན་པའི་ཚོགས་པ་ཚོའི་ལྷན་དུ། སྤྱི་ཚོགས་ནང་ལ་ནད་གཞིའི་སྐོར་གོ་རྟོགས་གོང་འཕེལ་ཡོང་ཆེད། HIV ནད་འབུ་ཡོད་མཁན་གྱི་ཚོགས་ཆུང་ཐོག་མ་དེ་ཆེད་འཛུགས་བྱེད་བཞིན་ཡོད། དེའི་དམིགས་ཡུལ་གཙོ་བོ་ནི། ནད་པ་ཕན་ཚུན་རྒྱབ་སྐྱོར་དང་ནད་གཞི་ཕོག་མཁན་ཚོར་སྨན་བཅོས་ཀྱི་མཐུན་རྐྱེན་ལེན་རྒྱུར་སྐུལ་སློང་སྤེལ་ཆེད་རེད། ད་སྔོན་མ་འདྲ་བོ་ན་ནད་པ་གཅིག་གཅིག་མགོ་ཚོས་ཀྱི་མ་རེད། གཅིག་ཕར་ཕྱོགས་གཅིག་པོ་ལྷག་ཚུར་ཕྱོགས་གཅིག་པོ་ལྷག་ད་ཕྱིས་སུ་ད་ཨེ་འདྲའི་ནེཊ་ཝརཀ་ད་ཕར་ཚུར་འབྲེལ་བ་བྱེད་པའི་རྐྱེན་གྱིས་ཁོ་རང་ཚོ་མཉམ་དུ་སྨན་ལེན་ག་འགྲོ་ཡ་འདྲ་བོ་དང་། ཁོ་རང་ཚོ་ཕར་ཚུར་གཅིག་གིས་ད་ཁྲ་ལ་ཕྲན་བུ་དཀའ་ངལ་འདྲ་བོ་འཕྲད་ན་གཅིག་གིས་གཅིག་རོགས་པ་བྱེད་ཡ་སོགས་པ། ཨ་ནི་གཅིག་གཅིག་ཁོ་རང་ཚོ་བསམ་ཚུལ་གསར་བ་བཤད་ཡ་འདྲ་བོ་དང་གཅིག་ཨ་ནི་ད་དཀའ་ངལ་འདྲ་བོ་འཕྲད་ན་གདོང་ལེན་ག་འདྲས་བྱེད་འོས་མེད། འདི་དངོས་གནས་དངོས་གནས་ཁེ་ཕན་ཆེན་པོ་ཞིག་འདུག་བསམ་གྱི་འདུག་ད་ག་རང་འདི་དངོས་གནས་ད་ག་རང་འདི་གདམ་ག་ཚོགས་པ་ཡིན་ན་འདྲ། ང་རང་ཚོ་འཕྲོད་བསྟེན་ལས་ཁུངས་ཡིན་ན་འདི་སྒང་ལ་འབད་བརྩོན་དཔེ་མང་པོ་གནང་བསྡད་ཡོད་རེད། དངོས་གནས་འདི་ང་ཚོ་འབད་བརྩོན་ད་ག་རང་མུ་མཐུད་ནས་བྱས་ན་མ་འོངས་པ་འདི་དངོས་གནས་ཁེ་ཕན་ཆེན་པོ་བྱུང་ས་རེད། གཉན་ནད་རེག་དུག་ནི་བོད་མིའི་སྤྱི་ཚོགས་ཀྱི་དཀའ་ངལ་ཞིག་རེད། ང་ཚོའི་དཀའ་ངལ་སེལ་ཆེད་ང་ཚོས་ཐབས་ལམ་འཚོལ་དགོས་ཀྱི་རེད། གཞི་རིམ་མང་ཚོགས་ཁྲོད་གོ་རྟོགས་སྤེལ་ནས་ནད་གཞི་འདིར་གོ་ལོག་ཐེབས་པ་འདི་སེལ་དགོས་རྒྱུ་དམིགས་བསལ་གལ་གནད་ཆེན་པོ་ཡིན་པ་རེད། གཉན་ནད་རེག་དུག་གི་ནད་གཞི་དེ་གློ་ནད་བཞིན་རླུང་གི་ཁྲོད་ནས་འགོས་རྒྱུ་མེད་པ་མ་ཟད། ནད་པར་ལག་པ་འཆང་བ་དང་འཐམ་པ། ཁ་ལག་མཉམ་དུ་ཟ་བ་སོགས་ནས་འགོས་ཀྱི་མེད། སྤྱི་ཚོགས་ནང་ལ་ད་ཅིག་HIV AIDS སྙུང་མཁན་ཡིན་ནའི་རེད། མ་སྙུང་མཁན་ཡིན་ནའི་རེད། དེ་ཚོ་ཚང་མ་ལ་ཡ་ཅིག་ཞུ་ཡ་ཅིག་ལས་གཞན་པ་ལ་ཕན་མ་ཐོགས་ནས་གནོད་སྐྱེལ་ཡ་ཡོད་མ་རེད་བསམ་གི། དེ་འདྲ་ཡིན་དུས་ག་ནས་ཨ་ནི་ཚང་མས་ཨ་ནི་ཅིག་སྤྱོད་ལམ་དང་ཨ་ནི་ཚུལ་ཁྲིམས་དེ་ཨ་ནི་གཙང་མ་ཞེ་པོ་ཅིག་ཨ་ནི་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི། གཉིས་པ་དེ་ཨ་ནི་ནད་གཞི་འདིའི་རིགས་དེ་ཕོག་མཁན་ནད་པ་དེ་ཚོ་ལ་ང་ཚོས་བྱམས་སྙིང་རྗེའི་ཐོག་ནས་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི། འདི་མི་དེ་ཨ་ནི་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་མཉམ་དུ་བསྡད་ཡ་རེད་མ་གཏོགས་ཕུད་ཡ་མ་རེད་ད། འཐམ་པ་བྱེད་དང་། ཨ་ནི་སྤོ་སྤྲད་པ་དང་ཡང་མིན་ན་ཅིག་ཁ་ལག་མཉམ་དུ་ཟ་བ་དེ་དེ་འདྲ་བྱས་ནས་འགོས་ཀྱི་ཡོད་མ་རེད། ད་ཁོ་གཙོ་བོ་དེ་ལུས་འབྲེལ་ཅིག་དང་ཁྲག་དེ་བརྒྱུད་ལམ་བྱས་ནས་འགོས་ཀྱི་ཡོད་རེད། དེ་སོང་ཙང་ད་ང་ཚོ་སྤྱི་ཚོགས་ནང་ལ་འདི་ཧ་གོ་བ་བྱས། དེ་འདྲའི་ག་འདྲས་འགོས་ཀྱི་མེད་པ་དེ་ཧ་གོ་བ་ཡིན་ན་ང་ཚོ་ནད་པ་དེ་ལ་སྤྱི་བཏང་གི་མཐོང་ཆུང་དང་དབྱེ་འབྱེད་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད། སྔོན་ཚུད་ནས་བརྟག་དཔྱད་བྱས་པ་ཡིན་ན། ནད་གཞི་ཁྱབ་གདལ་འགྲོ་རྒྱུར་འགོག་ཐུབ་པ་མ་ཟད། བཅོས་ཐབས་གསར་པ་ཞིག་མ་སླེབས་གོང་དུ། ཧཱརྚ་ཞེས་པའི་སྨན་དེ་དག་ལ་རེ་བ་བཅོལ་རྒྱུ་ཡོད། མི་རེ་རེའི་ཚེ་སྲོག་རྩ་ཆེན་པོ་རེད། དེར་བརྟེན་སྤྱི་ཚོགས་ཀྱི་རྒྱབ་སྐྱོར་ངེས་པར་དུ་དགོས་ཀྱི་ཡོད། ནད་གཞི་དེར་བཅོས་ཐབས་ཤིག་མ་རྙེད་བར་ང་ཚོ་ཚང་མས་HIV ནད་འབུ་ཡོད་མཁན་ཚོར་རྒྱབ་སྐྱོར་དང་མཉམ་རུབ་བྱེད་དགོས། ང་ཚོ་ཚང་མས་དུས་ཀྱི་དཀའ་ངལ་དེར་མཉམ་དུ་གདོང་ལེན་བྱ་དགོས་ལ། ད་ལྟའི་སྙིང་སྟོབས་དང་ལས་འགུལ་གྱིས་མ་འོངས་པའི་སྤྱི་ཚོགས་འདི་གཉན་ནད་རེག་དུག་གི་ནད་གཞི་མེད་པ་ཞིག་བཟོ་རྒྱུ་ཡོད། གཉན་ནད་རེག་དུག་འདུག་ནད་འབུ་འདི་སོ་སོ་ལ་འགོས་ཡོད་བསམ་བྱས་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལ་མུ་མཐུད་ནས་ཨ་ནི་ཕྱག་ལས་གནང་ཡ་རེད། སྤྱི་ཚོགས་ནང་ལ་ཕྱི་ལ་ཐོན་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ཨ་ནི་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ཁྱེད་རང་ཚོ་གི་དཀའ་ངལ་སེལ་ཐབས་ལ་ང་ཚོའི་ངོས་ནས་གང་ཐུབ་ཅི་ཐུབ་འདུག་མཐུན་འགྱུར་ཞུ་གི་རེད། ཨ་ནི་བྱས་ཙང་ཁྱེད་རང་ཚོའི་ངོས་ནས་ཨ་ནི་ཕྱི་ལོགས་ལ་ཐོན་བྱས་ཨ་ནི་སེམས་ཤུགས་མ་ཆག་པའི་ཐོག་ནས་སྤྱི་ཚོགས་ནང་ལ་ནད་གཞི་འདི་ཉུང་བཏང་ཡག་ཆེད་དུ་ང་ཚོ་ཚང་མས་ཀྱི་མཉམ་རུབ་ཐོག་ནས་གདོང་ལེན་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཤག HIV AIDS འདི་གིས་ང་ཚོའི་སྤྱི་ཚོགས་ནང་ལ་ཨ་ནི་ན་ཚ་འདི་འཕེལ་བྱས་སྤྱི་ཚོགས་གནོད་སྐྱོན་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད། དཔེར་ན་2010བར་དུ་མི་128ལ་ནད་ཤག་འདི་ནང་ནས་མི་60འདས་གྲོངས་ཕྱིན་ཚར་ཤག་འདི་ནང་ནས་ལོ་50མ་བཏབ་མང་ང་ཡིན་དུས་སྐབས་ལ་སྤྱི་ཚོགས་ནང་ལ་གང་ལ་གང་འཚམ་ཅིག་འཕེལ་གྱི་ཡོད་པ་ཞིག་གསལ་པོ་ཞེ་དྲག་རེད་ཤག་འདི་དངོས་ནས་དོ་སྣང་བྱས་བྱས་ཨ་ནི་སྤྱི་ཚོགས་སྤྱི་ཡོངས་ནས་འགན་འཁྱེར་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ཞེས་བྱས་ཞུ་ཡ་ཡིན། ཨ་ནི་HIV AIDS འདི་ན་ཚ་འདི་ཉེན་ཁ་གཅིག་པོ་ཡོད་པ་འདི་ཨ་ནི་ཛ་དྲག་པོ་ཡིན་པ་འདི་ཚང་མས་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡ་ཡིན།